ལྷན་རྒྱས་སྐུ་ཁམས་བཟང་། བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་ཞུ་གི་ཡིན། ད་རིང་བོད་རྒྱལ་ལོ་2141རབ་གནས་ཤིང་རྟ་ལོའི་ཟླ་བ་10པའི་ཚེས་པ་12དང་ཕྱི་ལོ་2014ཟླ་བ་12པའི་ཚེས་3གཟའ་ལྷག་པ་རེད། ད་རིང་གི་གསར་འགྱུར་ལེ་ཚན་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཁྱེད་ཀ་རྗེ་བཙུན་དམ་པའི་ཡང་སྲིད་སོག་ཡུལ་དུ་འཁྲུངས་རྒྱུ་ཡིན་པའི་བཀའ་སློབ་ཕེབས་འདུག་ཧི་མ་ལ་ཡའི་རྒྱལ་སྤྱིའི་དུས་སྟོན་དབུ་འབྱེད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གནང་གི་འདུག་ཡང་བསྐྱར་བོད་ཀྱི་གླུ་བ་ཞིག་ལ་ལོ་4བཙོན་འཇུག་གི་ཁྲིམས་ཐག་བཅད་འདུག་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་གིས་ཨ་རིའི་སན་ཊ་ཧྥེ་གྲོང་སྡེའི་སྤྱི་ཁྱབ་མཆོག་དང་མཇལ་འཕྲད་གནང་འདུག་དེ་ནས་ནང་ཆོས་ངོ་སྤྲོད་ཀྱི་ལས་རིམ་ནང་སྟོང་ཉིད་ཀྱི་ནང་གསེས་ཆ་ཤས་རྟེན་འབྱུང་དང་རྟོག་པས་བཏགས་ཙམ་གྱི་རྟེན་འབྱུང་སྐོར་ལ་ཡང་ངོ་སྤྲོད་ཞུ་རྒྱུ་ཡིན། གསར་འགྱུར་ཞིབ་ཕྲ་མུ་མཐུད་ནས་གཟིགས་རོགས་གནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་རིང་སོག་པོའི་ཆོས་ཞུ་བ་ཚོར་ཆེན་པོ་ཧོར་གྱི་བསྟན་བདག་སྐྱབས་རྗེ་ཁྱེད་ཀ་རྗེ་བཙུན་རིན་པོ་ཆེའི་ཡང་སྲིད་སོག་ཡུལ་ནང་འཁྲུངས་རྒྱུ་ཡིན་པ་དང་། སོག་པོ་ཚོའི་ངོས་ནས་ཡང་སྲིད་འཁྲུལ་མེད་ཕེབས་རྒྱུར་དགེ་བ་ཡག་པོ་སྒྲུབ་དགོས་པ་དང་། དམིགས་བསལ་ཞབས་རིམ་ཆེད་དུ་འཇམ་དཔལ་མཚན་བརྗོད་གསོག་སྒྲུབ་དགོས་པའི་བཀའ་སློབ་ཕེབས་ཡོད་པ་རེད། རྗེ་བཙུན་དམ་པའི་ཡང་སྲིད་ད་རྗེ་བཙུན་དམ་པ་དང་སྐུ་གོང་མ་དེ་ད་ང་དང་ཐུན་མོང་མ་ཡིན་པའི་འབྲེལ་བ་ཡོད་རེད། ང་ཕལ་ཆེར་ལོ་བཅུ་གྲངས་མིན་འགྲོ། རྗེ་བཙུན་དམ་པ་དགུང་ལོ་15ཙམ་པ་ཡོད། དེ་ནས་ནི་ང་ངོ་ཤེས་པ་རེད། བྱས་ནས་ཨ་ནི་ཁོ་རང་ད་དེ་རྒྱ་གར་ཚུར་ཕེབས་ཚར་ནས་དངོས་གནས་དྲང་གནས་ཀྱི་ད་ཅིག་ག་ཞོག་རེད། བོད་ཀྱི་ད་མི་བསྟན་པའི་ཞབས་འདེགས་སྒྲུབ་ཡག་དེ་ཚོ་གྲས་ད་ཞེ་དྲག་ཡག་པོ་བྱུང་སོང་། ཨ་ནི་གལ་སྲིད་ངས་ལབ་ཆོག་ན་ད་ལབ་ཆོག་ན། ང་རའི་བསམ་བློ་ག་རེ་ཡོད་པ་ད་ག་ནང་བཞིན་གནང་གི་ཡོད། ཤེས་སོང་ང་། ཁ་ལ་ཉན་པོ་རེད་བ། བྱས་ནས་འོ་ཞེ་དྲག་ཡག་པོ་ཡིན། དཔེ་དམ་ཚིག་གཙང་མ་ཞེ་པོ་ཡག་པོ་ཡིན། སེམས་རིན་པོ་ཆེ་མ་གཤེགས་གོང་དེ་ཕལ་ཆེར་ང་རིན་པོ་ཆེ་མཇལ་ཡག་མཐའ་མའི་གྲས་རེ་གཅིག་རེད། ཚར་གཅིག་གི་དུས་དེ་རིན་པོ་ཆེ་ངས་དེ་ཞུས་ཡིན། ད་རིན་པོ་ཆེ་སྐུ་གཟུགས་སྐྱོ་པོ་ཞེ་དྲག་རེད། ད་སྐུ་ཚེ་རྗེས་མ་འདི་གི་ད་དགོངས་པ་བཞེས་ཡག་དུས་ཚོད་སླེབས་པ་རེད། བྱས་ཙང་ད་ཡང་སྲིད་རྗེས་མ་འདི་ཡིན་གཅིག་མིན་གཅིག་སོག་ཡུལ་རང་ལ་འཁྲུངས་ཐུབ་པ་ཞིག་གནང་དགོས་རེད་འདི་ངས་ཞུས་ཡིན། བྱས་ད་འདི་རིན་པོ་ཆེ་སོག་ཡུལ་ལ་ཏན་ཏན་འཁྲུངས་ཀྱི་རེད། ང་འདྲ་དེ་འདྲ་གི་སོག་ཡུལ་ལ་འཁྲུངས་པའི་མཚན་མ་དེ་འདྲ་ཡོད་པའི་བཟོ་འདྲ་ཞིག་འདུག་བྱས་ད་ཁྱེད་རང་ཚོས་གལ་ཆེ་ཤོས་དགེ་བ་ཡག་པོ་སྒྲུབ་དགོས་རེད། དགེ་བ་ཡག་པོ་ཅིག་སྒྲུབ་པ་ལ་དགེ་བ་སྒྲུབ་ཤེས་པ་ཅིག་ཨེ་ནི་སློབ་གཉེར་ཡག་པོ་བྱས། ཨེ་ནི་དམིགས་བསལ་གྱི་ཞབས་རིམ་བྱེད་ཡ་ཡིན་ན་ཨེ་ནི་འཇམ་དཔལ་མཚན་བརྗོད་ཅིག་གསོག་ཡག་བཟོ་འདྲ། དགེ་འདུན་པ་ཚོ་ཡིན་ནའི་རེད། ཅིག་བྱས་ནས་ཡང་ཁྱིམ་པ་ཚོ་ཡིན་ནའི་འཇམ་དཔལ་མཚན་བརྗོད་ཡིག་ཀློག་ཤེས་ན་འཇམ་དཔལ་མཚན་བརྗོད་ཏོག་བསགས་ཐུབ་ན་དེ་ཡང་སྲིད་ཕེབས་ཐུབ་ཡག་ཅིག་གི་འཁྲུལ་མེད་ཕེབས་ཐུབ་ཡག་ཅིག་གི་ཕན་ཐོགས་ཏན་ཏན་ཡོང་གི་རེད། ཨེ་ནི་ཡང་སྲིད་ཕེབས་སོང་ན་ཨེ་ནི་ད་སོག་ཡིག་ལ་བསྒྱུར་བཞག་པའི་གཞུང་འདི་ཡི་དེ་ད་བསླབ་དགོས་རེད། ལམ་སང་ཁྲི་མཐོ་པོའི་སྒང་ལ་བཞག་བྱས་རྗེ་བཙུན་དམ་པ་རྗེ་བཙུན་དམ་པ་རེད་ཟེར་ཡོན་ཏན་ཁྱོན་ནས་མེད་པའི་རྗེ་བཙུན་དམ་པ་བཞུགས་ཆོག་ཁྱོན་ནས་ཡོད་མ་རེད། ད་བསླབ་དགོས་རེད། རྒྱལ་བ་ལྔ་པས་རྟག་པར་གསུང་གི་རེད། རྒྱལ་བ་ལྔ་པས། རྒྱལ་བ་ལྔ་པ་གོང་ས་ལྔ་པ་ཆེན་པོ་ཁོང་གིས་ཨེ་ནི་ཁོ་རང་གི་ཅིག་ག་ཟེར་དགོས་རེད། ཤེས་ཡོན་འདི་ཡི་དེ་བསླབ་ནས་ཤེས་བྱུང་ཟེར། རེད་བ། མ་བསླབ་པ་ཁྲི་མཐོ་པོའི་སྒང་ལ་བཞུགས་བྱས་མ་བསླབ་པ་མཁྱེན་པ་མེད། བསླབ་ནས་ཤེས་པ་ཡིན་ཟེར་འདི་གསུང་གི་འདུག་བ། ཆེན་པོ་ཧོར་གྱི་བསྟན་བདག་དང་ཇོ་ནང་ཆོས་བརྒྱུད་ཀྱི་བསྟན་བདག་སྐྱབས་རྗེ་ཁྱེད་ཀ་རྗེ་བཙུན་རིན་པོ་ཆེ་མཆོག་ཕྱི་ལོ་2012ལོར་སོག་ཡུལ་གྱི་རྒྱལ་ས་ཨུ་ལན་བཱ་ཏུར་དགའ་ལྡན་ཐེག་ཆེན་གླིང་དགོན་པར་དགོངས་པ་གཞན་དོན་དུ་གཤེགས་ཚུལ་བསྟན་ཡོད་པ་རེད། དེ་ནས་ཁ་སང་དོལ་རྒྱལ་སྐོར་ལ་བཀའ་ལན་ཕེབས་སྐབས་གཙོ་བོ་དོལ་རྒྱལ་བསྟེན་དང་མ་བསྟེན་སོ་སོའི་རང་དབང་རེད། འོན་ཀྱང་དོལ་རྒྱལ་བསྟེན་རྒྱུ་མཚམས་འཇོག་བྱས་ན་དོལ་རྒྱལ་གྱིས་གནོད་ཡོང་བསམ་པའི་ཞེད་སྣང་བྱེད་དགོས་མེད་པའི་བཀའ་སློབ་འདི་ལྟར་ཕེབས་ཡོད་པ་རེད། དོལ་རྒྱལ་གྱི་སྐོར་འདི་གོང་ས་ལྔ་པ་ཆེན་པོའི་སྐབས་ནས་ད་གནས་ཚུལ་འདི་བྱུང་བ་རེད། ད་ལྟ་དོལ་རྒྱལ་སྐོར་རྒྱུས་ཡོད་ཆེ་དེ་གོང་ས་ལྔ་པ་ཆེན་པོ་རྒྱུས་ཡོད་ཆེ་ཡོད་རེད། ད་ལྟ་གོང་ས་ལྔ་པ་ཆེན་པོས་དོལ་རྒྱལ་ག་འདྲ་ཞིག་ལ་ངོས་འཛིན་གནང་བ་རེད་ལབ་ན། སྤྲུལ་སྐུ་བསོད་ནམས་དགེ་ལེགས་དཔལ་བཟང་གི་ཡང་སྲིད། སྤྲུལ་སྐུ་བསོད་ནམས་དགེ་ལེགས་དཔལ་བཟང་ཟེར་དེ་པཎ་ཆེན་བསོད་ནམས་གྲགས་པའི་ཡང་སྲིད་བརྒྱུད་པ་ཆགས་བསྡད་ཡོད་རེད། བྱས་ཙང་ཀ་སྤྲུལ་སྐུ་བསོད་ནམས་དགེ་ལེགས་དཔལ་བཟང་གི་ཡང་སྲིད་རྫུན་མ་ལམ་དུ་ལྷོངས་པ། བྱས་ནས་ད་སྤྲུལ་སྐུ་བསོད་ནམས་དགེ་ལེགས་དཔལ་བཟང་གི་ཡང་སྲིད་མིན་གསུངས་ཡོད་རེད། དེ་སོང་སྤྲུལ་སྐུ་གྲགས་པ་རྒྱལ་མཚན། དེའི་མགོ་དེ་མར་ལོ་རྒྱུས་མར་གསུངས་ཡོད་རེད། སྤྲུལ་སྐུ་མ་རེད་དེ། གྲགས་པ་རྒྱལ་མཚན་གྱི་ཡུམ་དེ་མ་ཡུམ་དེ་ཨ་ནི་ལ་ཨ་རྒྱལ་ཟེར་ཡག་ཅིག་ཡོད་རེད། བྱས་ཙང་ཀ་ལ་འཇོན་པོ་ཡོད་རེད། གྲུང་པོ་ཡོད་རེད། འཕྲུལ་ལ་བརྟེན་ནས་ཨ་ནི་པཎ་ཆེན་བློ་བཟང་ཆོས་རྒྱན་ལ་ཡ་ཅིག་འབྲེལ་བ་ཐབས་མཁས་པོ་འདྲ་ཞུས་ནས་འབྲེལ་བ་ཞུས་ནས་མཐའ་མ་རུ་དེ་སྤྲུལ་སྐུ་བསོད་ནམས་དགེ་ལེགས་དཔལ་བཟང་གི་ཡང་སྲིད་ལ་ངོས་འཛིན་བྱུང་བ་རེད། རྒྱལ་བ་ལྔ་པས་དེ་ངོས་འཛིན་གནང་ཡོད་མ་རེད། སྤྲུལ་སྐུ་བསོད་ནམས་དགེ་ལེགས་དཔལ་བཟང་གི་ཡང་སྲིད་རྫུན་མ་ ལམ་དུ་ལྷོངས་པ། སྨོན་ལམ་ལོག་པའི་དམ་སྲིར་གྱུར་ཏེ། བསྟན་དང་འགྲོ་བ་ལ་འཚེ་བ་བྱེད་པ་ཟེར་གསུངས་འདུག་ད་འདི་གི་དོན་དག་འདི་རྒྱུ་ཡི་ཁྱད་པར་སྨོན་ལམ་ལོག་པ། ངོ་བོའི་ཁྱད་པར་དམ་སྲི་འབྱུང་པོ། བྱེད་ལས་ཀྱི་ཁྱད་པར་བསྟན་པ་དང་འགྲོ་བ་ལ་འཚེ་བ་བྱེད་མཁན་འདི་གསུངས་འདུག་ད་འདི་སྔ་མོ་ངས་འདི་ཤེས་ཀྱི་ཡོད་མ་རེད། ད་འདི་སྔ་མོ་ངས་འདི་ཤེས་ཀྱི་ཡོད་མ་རེད། དོལ་རྒྱལ་གྱི་རྙོག་དྲ་རུ་ཅིག་ཕྲན་བུ་ཕྲན་བུ་གོ་མྱོང་མ་གཏོགས་གཞན་ཞིབ་ཤེས་ཀྱི་ཡོད་མ་རེད། དེ་འདྲ་ཡིན་དུས་ངས་དོལ་རྒྱལ་བསྟེན་པ་རེད། བསྟེན་གསོལ་བྱས་པ་རེད། ད་གཞུག་གུ་ངས་ཡང་ད་ང་ལ་དགེ་སློང་གི་སྡོམ་པ་གནང་མཁན་ཨ་ནི་མཁན་ཆེན་རྡོ་རྗེ་འཆང་ཡོངས་འཛིན་གླིང་རིན་པོ་ཆེ་དོལ་རྒྱལ་ལ་ཡང་མ་མཉེས་པ་ཤུགས་ཆེན་པོ་འདུག་ག་ད་ངས་སྐྱབས་རྗེ་ཁྲི་བྱང་རིན་པོ་ཆེའི་སྐུ་མདུན་ནས། སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་དོལ་རྒྱལ་ཤུགས་ཆེན་པོ་བསྟེན་པ་གནང་བ་ཡིན་དུས་ཙང་ནས་ངས་ཡིན་དེ་བསྟེན། གླིང་རིན་པོ་ཆེ་ད་ཁྲི་བྱང་རིན་པོ་ཆེ་དོལ་རྒྱལ་ཤུགས་ཆེན་པོ་བསྟེན་པ་གནང་གི་ཡོད་པ་ཡིན་དུས་ཙང་ནས་ཏོག་ཙམ་ཡང་ཅིག་དེ་ག་སོགས་རེད། མངོན་གསལ་དོད་པོའི་དགག་པ་དེ་ཡང་སྐྱོན་མ་མཁྱེན་པ་བྱས། གཞན་ནང་ལྟར་དུ་རིན་པོ་ཆེའི་ཐུགས་བློས་འཁེལ་ས་ཚོའི་གྲས་ལ་དོལ་རྒྱལ་བསྟེན་རྒྱུ་ཡོད་མ་རེད་ཅེས་གསུང་གི་འདུག་གཞུག་གུ་ང་ཡི་འདི་ཐེ་ཚོམ་ཅིག་ཟས་ནས་ཨ་ནི་ངས་བརྟག་དཔྱད་ཞེ་དྲག་བྱས་པ་རེད། བརྟག་དཔྱད་བྱས་པའི་མཐའ་མ་འདི་དོལ་རྒྱལ་བསྟེན་ན་ཕན་ཐོགས་མེད་བསྡད་པ་ཅིག་དེ་འདྲ་ཅིག་གི་ད་གནས་ཚུལ་ཅིག་ཡོང་དུས་གཞི་ནས་ཞིབ་འཇུག་བྱས་ནས་ལོ་400འི་ལོ་རྒྱུས་ཅིག་ཞིབ་འཇུག་བྱས་པ་རེད། འོ་དེ་ཅིག་འདི་བྱེད་དུས་ནི་གོང་ས་ལྔ་པའི་ཨ་འདྲ་གསུང་འདི་གཉིས་པ་རེད། དེ་འདྲ་ཡིན་དུས་ངས་བསྟེན་ཡག་དེ་མཚམས་འཇོག་བྱས་པ་རེད། ངས་བསྟེན་ཡག་མཚམས་འཇོག་བྱས་པའི་རྗེས་ལ་གླིང་རིན་པོ་ཆེས་མཉེས་པོ་ཞེ་དྲག་གནང་སོང་། ད་ཡག་པོ་ཞེ་པོ་བྱུང་སོང་ཟེར་ནས་འདི་གསུང་གི་འདུག་གླིང་རིན་པོ་ཆེ་དེ་ངའི་བསྙེན་རྫོགས་སྒྲུབ་ས་དེ་ཡིན། དབང་མང་པོ་ཞུས་པ་རེད། ཨ་ནི་དཔེ་ཁྲིད་གནང་མཁན་གཙོ་བོ་དེ་གླིང་རིན་པོ་ཆེ་རེད། ང་ལ་དཔེ་ཁྲིད་གནང་མཁན་གཙོ་བོ་དེ་གླིང་རིན་པོ་ཆེ་རེད། འོ་ད་དེ་རྩ་བའི་བླ་མ་ཆགས་བྱས་ཡོད་དུས་ཨ་ནི་རིན་པོ་ཆེ་ཐུགས་དགྱེས་པོ་ཞེ་པོ་བྱུང་སོང་། སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་ལ་ངས་དེ་ཞུས་པ་ཡིན། ད་ངས་བརྟག་དཔྱད་ནན་པོ་བྱས་པ་ཡིན། ཨ་ནི་དོལ་རྒྱལ་མཚམས་འཇོག་གྱིས་ཟེར་འདུག་སེ་ཡོང་གི་འདུག་ཞེས་ཞུས། སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་གིས་ད་འདི་ནོར་འཁྲུལ་ཁྱོན་ནས་ཡོད་མ་རེད། བརྟག་དཔྱད་བྱེད་སྟངས་དེ་དེ་རྦད་དེ་ཡང་དག་པ་བྱུང་ཤག་ད་དགོས་པ་རྒྱུ་མཚན་ཏན་ཏན་ཡོད་རེད། དཔེ་འགྲིག་ཤག་ཅེས་གསུང་གི་འདུག་འོ་ད་འདུག་སེ་རེད། ཨ་ནི་ང་ལ་ནི་ད་འདིའི་གཞུག་གུ་ད་ངས་ང་རའི་ཉམས་མྱོང་བྱུང་བ་དེ་ཡང་ཨ་ནི་མི་ལ་ཡ་ངས་དེ་འགྲེལ་བཤད་རྒྱག་གི་ཡོད། དེ་འགྲེལ་བཤད་རྒྱག་དགོས་པ་དེ་ངའི་ལས་འགན་རེད། འགྲེལ་བཤད་བརྒྱབ་ནས་ཉན་དང་མ་ཉན་དེ་མི་སོ་སོ་བསམ་བློ་བཏང་ཡ་རེད་མ་གཏོགས་ངས་བཀའ་བཏང་ཡ་ཡོད་མ་རེད། རེད་དམ། ས་ད་འདུག་སེ་རེད། ས་དེ་འདྲ་ཡིན་དུས་ཨ་ད་བོད་པའི་སྤྱི་ཚོགས་ནང་ལོགས་ལ་ད་དོལ་རྒྱལ་བསྟེན་མཁན་མང་ཆེ་དེ་ད་ཚང་མ་མང་པོ་དེ་ཞེ་དྲག་མང་པོ་དེ་ཡོད་མ་རེད། དེ་སྔ་ནས་ཡོད་མ་རེད། རྒྱལ་དབང་ལྔ་པས་དམ་དྲག་གནང་། ཁྲི་ཆེན་ངག་དབང་མཆོག་ལྡན་གྱིས་དམ་དྲག་གནང་། ཨ་ནི་དེ་ག་ས་ཅིག་དེ་སྐུ་མདུན་སྐུ་གོང་མས་དམ་དྲག་གནང་། དེ་དང་དེ་འདྲ་གི་ཨ་ནི་ཁང་གསར་རྡོ་རྗེ་འཆང་གིས་མ་མཉེས་པ་ཤུགས་ཆེན་པོ་འདུག་ག་ས་དེ་དེ་འདྲ་གི་གང་ལྟར་དགེ་ལུགས་ཀྱི་བླ་མ་མང་པོ་ཅིག་གིས་དེ་དམ་དྲག་གནང་གི་ཡོད་རེད། མི་མཉེས་པ་གནང་གི་ཡོད་རེད། ད་ཉུང་ཤས་ཉུང་ཤས་ཅིག་གིས་ད་བསྟེན་པ་གནང་རེད། ད་བར་འགྲོ་སྟངས་འདུག་སེ་བྱུང་བ་རེད་ད། ས་དེ་འདྲ་ཡིན་དུས་ཙང་ནས་སྐུ་མདུན་སྐུ་གོང་མས་དོལ་རྒྱལ་དམ་དྲག་ཤུགས་ཆེན་པོ་གནང་འདུག་ས་དེ་འདྲ་ཡིན་དུས་སྐུ་མདུན་སྐུ་གོང་མ་གཤེགས་པའི་ཁ་ཐུག་ལ་ཡ་དོལ་རྒྱལ་གྱིས་དགའ་བསུ་ཞུས་པ་རེད། ད་རྒྱལ་བ་རིན་པོ་ཆེ་གཤེགས་ཡག་དེ་ཁོ་རང་དགའ་པོ་ཞེ་དྲག་བྱུང་བ་རེད། དེ་ཁོ་རྣམ་ཐར་ལོ་རྒྱུས་ནང་ལ་གསལ་གྱི་འདུག་ག་ས་ད་དེ་རིང་ཁ་སང་དཔེར་ན་དོལ་རྒྱལ་ཆ་བཞག་ན་ཕལ་དོལ་རྒྱལ་དང་དོལ་རྒྱལ་བསྟེན་མཁན་ཚོས་ང་ཤི་ཡག་དེ་སྒུག་བསྡད་ཡོད་རེད། དེ་དངོས་ཡོད་གནས་ཚུལ་ད་དེ་འདྲ་ཅིག་རེད་ཤག་ས་ད་ཡིན་ནའི་དེ་སོ་སོ་སོའི་བསམ་བློ་རེད། ཁྱད་མི་འདུག་འགྲོ་སྤྱི་ཡོངས་འགྲོ་སྟངས་དེ་འདྲ་ཅིག་རེད། ད་དེ་འདྲ་ཡིན་དུས་བོད་རིགས་ཅིག་བོད་རིགས་ཙམ་མ་ཡིན་པའི་ཕྱི་རྒྱལ་མི་དེ་འདྲའི་སྐོར་བསྟེན་མཁན་དེ་འདྲ་ཡོད་རེད། འོ་དེ་ཚོའི་གྲས་རིགས་གཅིག་གིས་ད་དོལ་རྒྱལ་དེ་ཡང་མཚམས་འཇོག་བྱས་བྱས་དེ་མཚམས་འཇོག་བྱས་པའི་རྗེས་ལ་དེ་དོལ་རྒྱལ་གྱི་གནོད་པའི་བཟོ་འདྲ་ག་གེ་གོ་ཡ་མི་འདུག་ཁ་ཤས་ཀྱིས་རྨི་ལམ་འཚུབ་འཚུབ་ཏུ་འདྲ་ཡོང་གི་ཡོད་ས་རེད། རེད་མ་གཏོགས་དེ་འདྲའི་གི་གནོད་པ་ཡང་ག་གེ་མི་འདུག་ཁྱེད་རང་ཚོ་དོལ་རྒྱལ་བསྟེན་མཁན་ཚོས་གལ་ཏེ་མི་སོ་སོའི་བསམ་བློའི་ནང་ལ་མུ་མཐུད་བསྟེན་གྱི་བསམ་ན་སོ་སོའི་རང་དབང་རེད། ཨ་ད་ངས་འདི་ལོ་མང་པོ་བརྟག་དཔྱད་བྱས། ལོ་400འི་ལོ་རྒྱུས་ཀྱི་ནང་ལོགས་ལ་རྙོག་དྲ་ཡོད་བསྡད་པ་འདི་ད་མཚམས་འཇོག་བྱེད་ཡག་གི་བློ་ལ་བབས་པ་ཡིན་ན་མཚམས་འཇོག་བྱེད་ད། ཁྱོན་ནས་ཤེས་ཡོད་མ་རེད། ཁྱེད་རང་ཚོ་བསམ་བློའི་ནང་ལ་འདི་བསམ་བློ་གཏོང་། ད་མཚམས་འཇོག་བྱེད་ཡག་འདི་སྒེར་གྱི་སོ་སོ་དོལ་རྒྱལ་ལ་མ་དགའ་བྱས་ནས་མཚམས་འཇོག་བྱས་པ་མིན། ང་རང་ཚོའི་ད་ལའི་སྦག་ཤི་འདི་ད་ དང་པོ་བསྟེན། ཨེ་ནི་གཞུག་གུ་ད་དེ་སྐྱོན་མཐོང་ནས་མཚམས་འཇོག་བྱས་པ་རེད། དེ་འདྲ་ཡིན་དུས་ཙང་ནས་ད་ཟླ་རེ་བག་ཤིས་ད་ང་ཚོ་ཡང་ལམ་སྟོན་བྱེད་བཞིན་པ་ང་དེའི་རྗེས་སུ་འབྲང་གི་ཡོད། ཨེ་ནི་དོལ་རྒྱལ་ཁྲོས་ན་ཏཱ་ལའི་བླ་མ་ཁྲོས་ཟེར་ལབ་ཤོག་ཨེ་ནི་ག་གེ་ཅིག་མ་རེད། དེ་ག་རེད། ཨེ་ནི་ཨོ་ལོ་ལོ་དང་། ཤེས་སོང་། ཁྲོས་པ་ཤིན་ཏུ་ཁྲོས་པ་ཤིན་ཏུ། བྱས་ཙང་དོལ་རྒྱལ་ཁྲོས་ནས་གནོད་པ་བཏང་ཡོད་ན་ཏཱ་ལའི་བླ་མར་གནོད་པ་གཏོང་ཟེར་ལབ་ཤོག་ཁྱེད་རང་ཚོ་ཤེས་དགོས་མ་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཧི་མ་ལ་ཡའི་རྒྱལ་སྤྱིའི་དུས་སྟོན་དབུ་འབྱེད་གནང་རྒྱུ་རེད་འདུག་དུས་སྟོན་འདི་ནི་༸གོང་ས་མཆོག་ལ་འཛམ་གླིང་ནང་ཆེས་སྙན་གྲགས་ཆེ་བའི་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་མཛད་ནས་ལོ་25་འཁོར་བའི་རྗེས་དྲན་ཞུ་རྒྱུའི་ཆེད་དུ་རེད་འདུག་དུས་སྟོན་དབུ་འབྱེད་མཛད་སྒོ་ཟླ་བ་12་པའི་ཚེས་10་ཉིན་གནང་གི་ཡོད་པ་དང་། མཛད་སྒོར་མངའ་སྡེའི་སྤྱི་ཁྱབ་བློན་ཆེན་མཆོག་དང་ཕེབས་གནང་གི་འདུག་རྒྱ་གར་གྱི་མངའ་སྡེ་ཁག་བདུན་ཙམ་ནས་སྒྱུ་རྩལ་བ་200་ལྷག་ཙམ་ཞིག་གིས་དུས་སྟོན་ནང་མཉམ་ཞུགས་གནང་གི་ཡོད་པ་རེད་འདུག་ལ། ཨུ་རུ་སུ་དང་འབྲུག་སོག་པོ་བཅས་ནས་ཀྱང་རིག་གཞུང་འཁྲབ་སྟོན་གནང་མཁན་ཡོད་པ་རེད་འདུག་བོད་མིའི་སྒྲིག་འཛུགས་ནས་ཕྱི་ལོ་2014་ལོ་འདི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་རྗེས་དྲན་གྱི་ལོར་སྲུང་བརྩི་ཞུ་བཞིན་པ་རེད། བོད་ཀྱི་གླུ་བ་སྐལ་བཟང་ཡར་འཕེལ་ལགས་ལ་ལོ་4་བཙོན་འཇུག་གི་ཁྲིམས་ཐག་བཅད་འདུག་རྒྱ་ནག་གཞུང་གིས་ཁོང་ལ་ཆབ་སྲིད་ཀྱི་ལས་དོན་བྱས་པའི་ཉེས་མིང་བཀལ་འདུག་སྐལ་བཟང་ཡར་འཕེལ་ལགས་ཕྱི་ལོ་2013་ཟླ་བ་7་པའི་ནང་ལྷ་ས་ནས་འཇུ་བཟུང་བྱས་རྗེས། ཁྲིན་ཏུའུ་གྲོང་ཁྱེར་གྱི་ལྟ་སྲུང་ཁང་ཞིག་ཏུ་ལོ་གཅིག་དང་ཕྱེད་ཀ་ལྷག་གི་རིང་བཀག་ཉར་འདྲི་གཅོད་བྱས་འདུག་མཐའ་མ་ཉེ་ཆར་ཟླ་བ་11་པའི་ཚེས་27་ཉིན་ཁྲིན་ཏུའུ་གྲོང་ཁྱེར་གྱི་ཁྲིམས་ཁང་ནས་ཁྲིམས་ཐག་བཅད་འདུག་ཁྲིམས་གཅོད་སྐབས་ཁོང་ལ་ཁྲིམས་རྩོད་པ་གླ་རྒྱུའི་ཐོབ་ཐང་དང་ཁྲིམས་རར་ནང་མི་ཟུར་ཉན་དུ་ཡང་ཞུགས་བཅུག་མེད་པ་རེད་འདུག་2013་ལོར་ཁོང་གིས་བོད་ནང་གི་གླུ་བ་གཅིག་དང་མཉམ་དུ་ཕ་སྐད་གཙང་མ་རྒྱུན་འཛིན་ཡོང་བར་སྐུལ་སློང་ཆེད་ཁ་བའི་མེ་ཏོག་རིག་རྩལ་སྤྲོ་ཚོགས་ཆེན་མོ་ཞེས་པ་ཞིག་འཚོགས་པ་དང་། དགོང་ཚོགས་དེའི་འོད་སྡེར་རྣམས་མཚོ་སྔོན་དང་ཀན་སུའུ། ཟི་ཁྲོན། ཡུན་ནན་སོགས་ས་ཁུལ་མང་པོར་བགོ་འགྲེམས་བྱས་པར་ཟླ་བ་གཅིག་གི་རྗེས་སུ་རྒྱ་ནག་གཞུང་གིས་འོད་སྡེར་དེ་ཕྱིར་བསྡུ་བྱས་པས་མ་ཚད། ཁོང་གིས་བོད་པ་ཚོ་ཞེས་པའི་གླུ་གཞས་དེ་ཆབ་སྲིད་དང་འབྲེལ་བ་ཡོད་པར་བསྙད་དེ་ལྷ་སར་ཐེངས་ཁ་ཤས་བཀག་ཉར་དྲི་རྩད་བྱས་ཡོད་འདུག་གཤམ་ལ་ཁོང་གིས་བཏང་བའི་བོད་པ་ཚོ་ཟེར་བའི་གླུ་གཞས་དེ་གཟིགས་འབུལ་ཞུ་གི་ཡིན། བོད་ནང་མང་ཚོགས་ཀྱིས་དགའ་མོས་ཆེན་པོ་བྱེད་བཞིན་པའི་གླུ་བ་སྐལ་བཟང་ཡར་འཕེལ་ལགས་ནི་ལོ་39་ཡིན་པ་རེད། དཔལ་ལྡན་སྲིད་སྐྱོང་མཁས་དབང་བློ་བཟང་སེང་གེ་མཆོག་གིས་ཁ་སང་ཨ་རིའི་ནིའུ་མེག་སི་ཀོ་མངའ་སྡེའི་རྒྱལ་ས་སན་ཊ་ཧྥེ་ནང་ཕེབས་འབྱོར་གྱིས་ས་གནས་དེའི་གྲོང་སྡེ་སྤྱི་ཁྱབ་མཆོག་དང་མཇལ་འཕྲད་གནང་འདུག་སྲིད་སྐྱོང་མཆོག་ས་གནས་དེར་ཐེངས་དང་པོ་ཕེབས་ཡོད་པ་རེད། ས་ཁུལ་དེའི་བོད་མི་ཚོས་སྲིད་སྐྱོང་མཆོག་ལ་ཕེབས་བསུ་སྣེ་ལེན་འདི་ལྟར་ཞུས་འདུག། དེ་ནས་ནང་ཆོས་ངོ་སྤྲོད་ནང་སྟོང་ཉིད་ཀྱི་ནང་གསེས་ཆ་ཤས་རྟེན་འབྱུང་དང་རྟོག་པས་བཏགས་ཙམ་གྱི་རྟེན་འབྱུང་སྐོར་ལ་དགེ་བཤེས་བློ་བཟང་ཟླ་བ་ལགས་ཀྱིས་ངོ་སྤྲོད་གནང་བ་འདི་གཟིགས་རོགས་གནང་། ཆ་ཤས་རྟེན་འབྱུང་ག་རེ་རེད་ཞེས་གསུངས་པ་རེད། ད་ཆ་ཤས་རྟེན་འབྱུང་སྐོར་དེ་ཅིག་ཞུས་པ་ཡིན་ན། ད་དེ་ཡང་སྟབས་བདེ་པོ་བྱས་པ་ན་དེ་ཅིག་གཟིགས་གནང་པ་ཡིན་ན། དཔེར་ན་ངའི་ལག་པ་ལ་འཁྱེར་བའི་དྲིལ་བུ་དེ། རྒྱུ་དང་རྐྱེན་ལ་བརྟེན་ནས་འབྱུང་བ་ཡིན་པ་དེ་ད་གིན་ཞུས་ཚར་བ་རེད་བ། ད་རྒྱུ་རྐྱེན་རྟེན་འབྱུང་ཡིན་པ་མ་ཟད་དེའི་སྒང་ལ་ད་དུང་ཕི་ལོ་སོ་ཕིའི་ཐོག་ནས་ལྟ་གྲུབ་ཀྱི་ཐོག་ནས་འགྲེལ་བཤད་ཕྲ་རུ་འགྲོ་ཡ་ཡོད་རེད། ད་ག་རེ་ཡོད་རེད་ལབ་ན། ཨོ། ཆ་ཤས་རྟེན་འབྱུང་རེད་འདུག་སེ་བརྒྱབ་བྱུང་། ཨ་ལས་སྔོན་ལ་ཡ་ཆ་ཤས་ཆ་ཤས་ཟེར་དུས། ཆ་ཤས་གང་དུ་ལྡན་ས་དེ་ལ་ཆ་བཅས་ཟེར་གྱི་འདུག་བ། ཆ་བའུ་ཅ་ས་བཅས། ཆ་དང་བཅས་པ་ཟེར་དུས་ཆ་ཡོད་བསྡད་མཁན། བྱས་ཙང་ཆ་ཡོད་བསྡད་མཁན་དེ་གི་ཨ་ནི་ཁོ་རང་གི་ད་ཅིག་གི་ག་རེ་ཟེར་རེད། ཡན་ལག་གམ་ཆ་ཤས་དེ་ལ་ཨ་ནི་ཆ་ཤས་ཟེར་གྱི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ད་ལྟ་དེ་ལ་ཡང་ཆ་ཤས་ལ་བརྟེན་ནས་འབྱུང་བའི་ཆ་བཅས་རྟེན་འབྱུང་ཟེར་དེ་གསུང་གི་ཡོད་རེད། དེ་དཔེ་རེ་བཞག་པ་ཡིན་ན། དཔེར་ན་དྲིལ་བུ་འདི་ངའི་ལག་པ་ལ་འཁྱེར་བསྡད་པའི་དྲིལ་བུ་འདི་ལ། ཨ་ནི། དྲིལ་བུ་བཟོ་ཡས་ཀྱི་རྒྱུ་ཆ་ལ་བརྟེན་ནས་ཁོ་བཟོས་རེད་ཟེར་དེ་ཡིན་པའི་སྒང་ལ། དྲིལ་བུ་གྲུབ་ཡོང་དུས་ཁོ་རང་ནས་ཁོ་ལ་ཆ་ཤས་མང་པོ་ཞེ་དྲག་ཡོད་རེད། དཔེར་ན་དྲིལ་བུ་འདི་གི་མགོ་རྡོག་རྡོག་དེ་དྲིལ་བུ་འདི་གི་ཆ་ཤས་གཅིག་རེད་བ། དཔེར་ན་འདུག་སེ་བྱས་ནས་དྲིལ་བུ་འདི་འདུག་སེ་བྱས་བཞག་ཡིན་པ་ཡིན་ན། ད་ད་གིན་དེ་མཐུད་ཁ་བརྒྱབ་ཡོང་དུས་དྲིལ་བུ་གཅིག་ཆགས་རེད་བ། ཡིན་ནའི་ཁོས་དུམ་བུ་བཏང་ཡོང་དུས་དྲིལ་བུ་གཉིས། ག་ས་དྲིལ་བུའི་མགོ་དེ་དང་ཡང་དྲིལ་བུ་གི་འདི་བྱས་ནས་གཉིས་ཡོང་གི་ཡོད་རེད་བ། བྱས་ཙང་དེ་འདྲའི་གཅིག་དྲིལ་བུ་འདི་གི་ཆ་ཤས་ནང་ལ་སླེབས་དགོས་ཡ་གཅིག་ཆགས་ཡོང་གི་འདུག་བ། འདུག་སེ་བྱས་ནས་དྲིལ་བུའི་ཆ་ཤས་ཀྱི་ནང་ལ་དྲིལ་བུའི་མགོ་དེ་ཡོད་པ་དེ་གསལ་པོ་རེད། ད་དེ་ནས་དྲིལ་བུ་མགོ་དེ་ཡོད་པས་མ་ཟད་པས་ཡང་ང་རང་ཚོ་དྲིལ་བུ་གི་མ་དེ་ཡང་དགོས་ཀྱི་ཡོད་རེད་བ། དེ་ཡོད་པས་མ་ཟད་པས་དེའི་ནང་ལ་ཡོད་པའི་དྲིལ་བུའི་ལྕེ་ལེ་དེ་དགོས་རེད་བ། ལྕེ་ལེ་དེ་ཡོད་པས་མ་ཟད་ལྕེ་ལེ་དེ་ཡ་གི་མཐུད་ཁ་རྒྱག་སའི་གི་ཨ་ནི་ཅིག་གི་ཐག་པ་དེ་ཡང་དགོས་ཀྱི་ཡོད་རེད་བ། ད་ཐག་པ་དེ་ཡ་གི་བཅང་ས་དེ་གི་ཡང་ཅིག་གི་ཨ་ལོང་བཟོ་འདྲ་དེ་དགོས་ཀྱི་ཡོད་རེད་བ། ད་འདུག་སེ་བྱས། ད་དུང་ཡང་མགོ་དེ་ཡིན་པ་ཡིན་ན་མགོ་དེ་ཁོ་རང་ལ་ཡང་འདི་ཡས་ཡོད་རེད། འདི་ཡས་ཡོད་རེད། འདི་ཡས་ཡོད་རེད། འདི་ཡོད་རེད་ཟེར་དུས་ཁོ་ལ་ཡང་ཆ་ཤས་མང་པོ་ཅིག་ཡང་དྲིལ་བུ་ཁོ་རང་ལ་ཆ་བཞག་པ་ཡིན་ན་ནང་གི་ཆ་ཤས། ཕྱི་ཡི་ཆ་ཤས། ད་ཕྱི་དང་ནང་གཉིས་ཀྱི་བར་དུ་གི་བར་གྱི་ཆ་ཤས། ཨ་ནི་གཡས་དང་གཡོན་དང་ཕྱོགས་བཞི་ལ་སོགས་པ་དེ་འདྲའི་གི་ཆ་ཤས། ད་དཔེ་ཁོ་རང་རང་ལ་ཡང་ཆ་མང་པོ་ཞེ་པོ་ཅིག་ཕྱེ་རྒྱུ་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་། ཆ་ཤས་མང་པོ་ཚུར་ཚོགས་པ་ལ་བརྟེན་ནས་བྱུང་བཞག་པའི་དྲིལ་བུ་ཅིག་བཞག་ཡོང་དུས། རང་གི་ཆ་ཤས་གཅིག་མེད་པ་ཡིན་ན་ཨ་ནི་ཆ་ཤས་ཚོགས་པ་དེ་བཞག་ཐུབ་ཡ་ཡོད་མ་རེད། ཚོགས་པ་ལ་བརྟེན་ནས་གྲུབ་བཞག་པ་དེ་བཞག་ཐུབ་ཡ་ཡོད་མ་རེད། དེ་འདྲ་ཡིན་པ་ཡིན་ཙང་དྲིལ་བུ་ཟེར་ཡ་དེ་རང་གི་ཆ་ཤས་ལ་ལྟོས་ནས་གྲུབ་པ་རེད། འདི་གཅིག་བྱས། ད། དྲིལ་བུ་རང་གི་ཆ་ཤས་ལ་ལྟོས་ནས་གྲུབ་པ་ནང་བཞིན། དཔེར་ན་ངའི་གཟུགས་པོ་ལ་ཡང་ཆ་བཞག་ན། དཔེར་ན་ངའི་ལག་པ་རེད་བ། འདི་ངའི་གཟུགས་པོ་ཡིན་ལབ། ཡང་ངའི་གཟུགས་པོ་ཟེར་ཡ་དེ་ལ་ཡང་གཟུགས་པོའི་ཆ་ཤས་ཨ་ནི་མགོ། རྐང་པ། ལག་པ། དེ་གྱད་དེ་མར་རེ་རེ་ནས། ད་མགོ་ལ་ཡིན་ན་ཡང་མགོའི་ནང་གསེས། མགོ་སྟེང་། ཨ་ནི་དེ་ནང་བཞིན་མགོའི་ནང་ལོགས། དེ་ནང་བཞིན་སྣ་ཁུག་ཁ། དེ་གྱད་ཆ་ཚང་ཅིག་འགྲོ་དགོས་རེད་བ། ལག་པ་ལ་ཡིན་ན་ཡང་ལག་པའི་མཛུབ་མོ་དང་བཅས་པ་ཆ་ཚང་། ཨ་ནི་གཅིག་གི་རྐང་པ་ལ་ཡིན་ན་ཡང་རྐང་པ། གཟུགས་པོའི་ནང་ལ་ཡིན་ན་ཡང་ད་གང་ལྟར་མིའི་ལུས་ཟེར་དུས་ཆ་ཤས་མང་པོ་ཅིག་འདུས་ནས་ཚོགས་བསྡད་ཡ་གཅིག་ད་དེ་ནང་བཞིན་བྱས་ནས་རྐུབ་བཀྱག་ཡིན་ན་ཡང་འདྲ། ཨ་ནི་གཅིག་གི་གདན་ཡིན་ན་ཡང་འདྲ། ཁང་པ་ཡིན་པ་ཡིན་ན་ཡང་འདྲ། ཨ་ནི་མོ་ཊ་ཡིན་པ་ཡིན་ན་ཡང་འདྲ། དེ་འདྲའི་གི་ཐོག་ནས་ག་པར་བལྟས་པ་ཡིན་ནའི། ལྷག་པར་དུ་དེང་སང་གི་དུས་ཚོད་འདི་ལ་ཡ་ཨ་ནི་གཅིག་གི་མོ་བལ་ཕོན་ལབ་པ་ཡིན་པ་ཡིན་ན། མོ་བལ་ཕོན་དེའི་ནང་ལོགས་ལ་ཡ་ཨ་ནི་གཅིག་གི་བེད་སྤྱོད་བྱེད་ཡ་གི་རྫས་ཀྱི་རིགས་འདྲ་མི་འདྲ། འདུས་རྫས་འདྲ་མི་འདྲ་ཞེ་པོ་ཅིག་འདུས་ནས་ཚོགས་ནས་ཡོང་དགོས་ཡ་གཅིག་དེ་ནང་བཞིན་གཅིག་གི་ད་དཔེར་ན་ལེབ་ཊོབ་ལབ་པ་ཡིན་པ་ཡིན་ན་ལེབ་ཊོབ་ནང་ལ་ཡ་གཅིག་ཆ་ཤས་མང་པོ་ཞེ་པོ་ཅིག་ཚུར་འདུས་ནས་ཡོང་དགོས་ཡ་གཅིག་ཀོམ་པུ་ཊར་ལབ་པ་ཡིན་ན་ཀོམ་པུ་ཊར་ཌེ་སི་ཊོབ་འདྲ་བོ་ཆ་བཞག་ན་ཆ་ཤས་མང་པོ་ཅིག་འདུས་ནས་ཡོང་དགོས་ཡ་གཅིག་དེ་འདྲ་ཡིན་པ་ཡིན་ཙང་ཆ་ཤས་ལ་བརྟེན་ནས་གྲུབ་པའི་རྟེན་འབྱུང་ཟེར་གཅིག་གི་སྐད་ཆ་དེ། ཕལ་ཆེར་རྒྱུ་འབྲས་རྟེན་འབྱུང་དང་ཆ་ཤས་རྟེན་འབྱུང་གཉིས་ལ་ ཚན་རིག་པའི་ཐོག་ནས་100%ནས་100་ཨ་ནི་ར་འཕྲོད་གསལ་པོ་ཡོང་ཡ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ཆ་ཤས་རྟེན་འབྱུང་ཟེར་ཡ་དེ་དེ་འདྲའི་ཅིག་ཨ་ལས་ཅིག་གོ་བ་ཅིག་བླངས་ན་རེད་བ། དེ་རིང་གི་གསར་འགྱུར་ལེ་ཚན་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་ཞིབ་ཕྲ་ཁག་གཤམ་འཁོད་དྲ་ཚིགས་འདི་ཚོའི་ཐོག་ནས་གཟིགས་རྒྱུ་ཡོད་པས་ཐུགས་འཇགས་གནང་རོགས། གཤམ་ལ་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་དང་བོད་ཀྱི་སྨན་རྩིས་ཁང་གི་ལོ་ཐོ་གཟིགས་རོགས་གནང་། གསར་འགྱུར་ལས་རིམ་གཟིགས་པར་ཐུགས་རྗེ་ཆེ། སང་ཉིན་མཇལ་ཡོང་། བོད་རྒྱལ་ལོ་2141བོད་ཟླ་10པའི་ཚེས་13དང་སྤྱི་ཟླ་12ཚེས་4རེས་གཟའ་ཕུར་བུ་འབྱུང་འཕྲོད་རླུང་གིས་འཁྲིད་པའི་དར་ཚད་ཡག་པོ་དང་། གཞན་ཁང་པ་སྤོ་བ། ལས་དོན་གསར་པ་འགོ་བརྩམས་པ། རིགས་ལམ་སློབ་གཉེར་གནང་བ། ཆོས་ལ་ཞུགས་པ། མདོར་ན་ཆོས་དང་སློབ་གཉེར་སོགས་ལ་དམིགས་བསལ་གྱིས་བཟང་བ་ཡོད། ལྷག་པར་དུ་རྟ་ཡོས་དང་བྱ་སྤྲེལ་རྣམས་ལ་ལམ་འགྲོ་ཆེ། ཡིན་ཡང་གླང་ལུག་ཁྱི་འབྲུག་རྣམས་ཀྱི་གཤེད་གཟའ་ཡིན་པས་རླུང་རྟ་ཅུང་ཟད་ཆུང་བ་ཡོད། དེ་ཉིན་བུ་ཡི་གནམ་སྒོ་ཁེལ་བས་ཕྲུ་གུ་སྐྱེས་སྐར་གཏོང་ཡ་དང་ཕྲུ་གུ་ཐོག་མ་ནང་ནས་ཕྱི་ལ་ཁྲིད་མི་རུང་བའི་འཛེམ་པ་གནང་དགོས། ཐུགས་རྗེ་ཆེ།